ལགས་སོ། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་གཉན་རིམས་ཛ་དྲག་ལས་དོན་ཚོགས་ཆུང་གི་ཚོགས་གཙོ་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ལ་ཡ་འཚམས་འདྲི་ཞུས་པ་དང་སྦྲགས་བྱས། ད་ལྟའི་ཆ་ལ་ཡ་ད་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལ་ནང་ལོགས་ལ་ཡིན་པ་ཡིན་ན། ཅིག་ཏོག་དབྱིབས་ནད་གཞི་ཕོག་མཁན་གྱི་གྲངས་འབོར་དེ་ཇེ་མང་འགྲོ་བཞིན་པ་དང་། ཨ་ནི་ལྷག་པར་དུ་ང་ཚོས་གོ་ཡ་ལ་ཡ་ཨ་ནི་དཔལ་ལྡན་ལགས་ཁྱེད་རང་ཡིན་པ་ཡིན་ན་ད་ལྟའི་ཆ་ལ་ཡ་ད་ནད་དུག་དེ་ཕོག་བྱས་ཨ་ནི་ཟུར་བཀག་ལ་ཡ་བཞུགས་བཞིན་པ་ཆགས་བསྡད་ཀྱི་འདུག་ཡིན་པ་ཡིན་ནའི་ད་ཅིག་གནས་སྟངས་འདི་ལ་ཡ་མ་ལྟོས་པའི་གི་དཔལ་ལྡན་ལགས་ཀྱིས་ང་ཚོའི་བཀའ་འདྲི་ཞུ་ཡས་ཀྱི་གོ་སྐབས་འདི་གནང་བ་དེ་ལ་ཡ་ངས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡས་དང་སྦྲགས་བྱས། ཨ་ནི་ད་དཔལ་ལྡན་ལགས་ད་ལྟའི་ཆ་ལ་ཡ་གཟུགས་གཞི་གནས་སྟངས་ག་འདྲ་འདྲ་ཞུས་ན། བདེ་བོ་བདེ་རྐྱང་ཡིན། ད་རྩ་བའི་ཁོ་ག་རེ་ཟ། བརྟག་དཔྱད་བྱས་པའི་བརྒྱུད་རིམ་ནས་ཨ་ནི་ད་ནད་རྟགས་འདུག་ལབ་པ་ཙམ་མ་གཏོགས་པའི་རྩ་བའི་དེ་ལ་ཡ་ཞེ་པོ་ཅིག་གཟུགས་པོ་ལ་ཡ་བརྡབ་གསིག་ཡོད་པ་དང་དེ་འདྲ་གང་ཡང་མི་འདུག་བྱས་ཙང་བདེ་བོ་བདེ་རྐྱང་ཡིན། ད་ཡིན་ན་ད་ཟུར་བཀག་དེ་དེ་སྒྲིག་གཞི་ཡིན་པ་སོང་ཙང་། ཨ་ནི་ཟུར་བཀག་ལ་བསྡད། ཨ་ནི་དེ་ལ་ཡ་ང་ཚོ་ལས་ཀ་དེ་གས་དེ་ད་ག་རེ་ཟེར་དགོས་རེད། དྲ་ཐོག་ནས་བྱེད་ཡ་འདུག་སེ་བྱས་ཀྱིན་ང་ཚོ་བྱེད་བསྡད་ཀྱི་ཡོད། ལགས་ལགས་སོ་དཔལ་ལྡན་ལགས། ད་ད་ལྟ་འདས་པའི་གི་ཉི་མ་གཉིས་ནང་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ལས་ཁུངས་ཁག་གི་སྲི་ཞུ་བ་ཙམ་མ་ཟད་རྡ་རམ་ས་ལ་གཡས་གཡོན་གྱི་མི་མང་པོ་ཅིག་ལ་ཡ་རྣམ་པ་ཚོས་ཀྱི་ད་དུ་ཏོག་དབྱིབས་ནད་གཞི་ཕོག་ཡོད་མེད་ཀྱི་བརྟག་དཔྱད་ཅིག་གནང་ཡོད་རེད། ཨ་ནི་ཁ་སང་ང་ཚོས་ཀྱི་གནས་ཚུལ་རྒྱུས་ལོན་བྱས་པའི་ནང་ལོགས་ལ་ཡིན་པ་ཡིན་ན། རྡ་རམ་ས་ལ་ནང་ལོགས་ལ་ཡ་ཅིག་ཁྱོན་བོད་མི་གྲངས་200་ལྷག་ཙམ་ལ་ཡ་དུ་ནད་གཞི་ཕོག་ཡོད་པ་གསལ་པོ་ཆགས་སོང་། སོང་ཙང་ད་ཁ་སང་དང་ཡང་ད་རིང་བར་ལ་ཡ་ཅིག་ནད་གཞི་དེ་ཕོག་ཡོད་མེད་ཀྱི་གྲངས་ཐོ་ལ་ཡ་དམིགས་བསལ་ཡང་འཕར་ཆ་དེ་འདྲའི་གང་བྱུང་ཡོད་ན་བཀའ་འདྲི་ཞུ། གནས་སྟངས་ག་འདྲ་འདྲ་བོ་ཆགས་བསྡད་ཡོད་ན། ད་ལྟའི་ཆ་ལ་མདང་དགོང་དགོང་དག་གྲངས་ཐོ་ཐོན་པ་200་དེ་རང་རེད། འདིའི་སྒང་ལ་ཡ་ད་ལྟ་ད་རིང་དགོང་དག་ཕལ་ཆེར་མཚན་ཆུ་ཚོད་9་10་ལ་ད་མི་200་300་ཅིག་བརྟག་དཔྱད་བྱས་ཡོད། འདི་གའི་གི་ཅིག་ག་རེ་ཟེར་དགོས་རེད། གྲུབ་འབྲས་འདྲ་བོ་ཐོན་ཡ་མ་གཏོགས་ད་ལྟའི་ཆ་ལ་200་རང་རེད་ཟེར་གྱིན་ཞུ་ཡ་ཡིན། ལགས་སེ། ཨ་ནི་སྤྱིར་བཏང་གི་ད་ད་རེས་དུས་ད་འདས་པའི་གི་བདུན་ཕྲག་ཁ་ཤས་ཤིག་ནང་ལོགས་ལ་ཡ་གློ་བུར་དུ་དུས་རྡ་རམ་ས་ལ་ནང་ལ་ཡ་ད་ནད་གཞི་ཕོག་མཁན་གྱི་གྲངས་འབོར་དེ་དུས་ཇེ་མང་ཆགས་བསྡད་ཡོད་དུས། ཡང་དཔལ་ལྡན་ལགས་རྣམ་པ་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ཅིག་ད་ལན་གྱི་ཏོག་དབྱིབས་ནད་གཞི་འདིའི་གི་ངོ་བོ་མ་བཟུང་ན་ག་འདྲ་འདྲ་བོ་ཞིག་ཆགས་ཀྱི་ཡོད་ན། ཅིག་ད་ལྟ་ན་ཚ་ཐོན་བསྡད་མཁན་ཁོ་རང་ཚོ་ནང་ལོགས་ལ་ཡ་མང་ཆེ་བ་ལ་ཡ་ཅིག་ནད་རྟགས་ཡོད་དམ་མེད་བཀའ་འདྲི་ཞུ་ཡས་དང་། ཡང་འདིའི་ནང་ལོགས་ནས་དམིགས་བསལ་འགྱུར་བ་གསར་པ་དེ་འདྲའི་གང་གཟིགས་གནང་ཡོད་ན། རེད། ད་ད་ལྟ་བར་དུ་ང་ཚོ་ཅིག་རྡ་རམ་ས་ལ་ཁུལ་གྱི་བརྟག་དཔྱད་དེ་ང་ཚོ་མཚམས་ཆད་ཡོད་མ་རེད། ད་ད་ནིང་ཅིག་ནད་རླབས་དང་པོ་འགོ་བཙུགས་པ་ནས་ཅིག་གཉིས་པ་གསུམ་པ། ཨ་ནི་ད་ལྟ་བར་དུ་བརྟག་དཔྱད་བྱེད་ཡ་འདི་ཨ་ནི་དོགས་པ་ཡོད་པ་དང་འབྲེལ་བ་བྱུང་བ་དང་བརྟག་དཔྱད་བྱེད་རྐྱང་བྱེད་ཀྱི་ཡོད་རེད། བདེ་ལེགས་སྨན་ཁང་འཕྲོད་བསྟེན་གཉིས་ཟུང་འབྲེལ་གྱི་ཐོག་ལ་འཕྲོད་བསྟེན་ལས་བྱེད་ད་མང་པོ་ཞིག་འདི་ན་ཡོད་རེད། བྱས་བྱས་ཟུང་འབྲེལ་གྱི་ཐོག་ལ་ཡང་ང་ཚོ་བརྟག་དཔྱད་བྱེད་ཡ་འདི་གལ་ཆེན་པོ་ཞིག་རེད། བརྟག་དཔྱད་བྱས་ན་ད་པོ་སི་ཊིབ་ཐོན་གྱི་རེད་བ། ད་བརྟག་དཔྱད་མ་བྱས་ནས་བཞག་བཞག་ན་ད་ཕལ་ཆེར་ད་ནི་འདི་ཅག་མང་པོ་ཅིག་པོ་སི་ཊིབ་ཡིན་པ་ཧ་གོ་ས་མ་རེད། ད་འགོས་ཡ་འདི་གཞན་པ་ལ་བསྐུར་ཡ་འདི་མང་པོ་ཅིག་བསྐུར་བཞག་གི་རེད་བ། མ་གཏོགས་པའི་ག་རེ་ཟེར་མང་ཆེ་ལ་ག་གེ་ནད་ན་ཚ་ཟེར་མཁན་མི་འདུག་ད་ཏེས་ཏེས་ཁ་ཤས་མིད་པ་ཚ་ཟེར་བྱེད་མཁན་འདྲ་བོ་ཅིག་དང་། ཁ་ཤས་ལ་ཡ་ཏེས་སྣ་ཆུ་ཐོན་པ་སོགས་འདྲ་བོ་ཙམ་མ་གཏོགས་པའི་དེ་ལ་ཡ་དམིགས་བསལ་གྱི་འདི་མི་འདུག་ནད་རྟགས་ཟེར་ཅིག་གི་ན་ཚ་ཚབས་ཆེ་ཟེར་མི་འདུག་དེ་མེད་པ་སོང་ཙང་ད་བརྟག་དཔྱད་འདི་མུ་མཐུད་ནས་བྱེད་ཡ་དེ་གལ་ཆེན་པོ་འདུག་ག་རེ་ཟེར་ན་ཁོ་འགོས་ཁྱབ་བཀག་ཡ་གི་ཆེད་དུ་རེད་བ། བྱས་ཙང་འདི་བྱས་ཙང་བརྟག་དཔྱད་མང་པོ་བྱས་པ་སོང་ཙང་མང་པོ་ཐོན་གྱི་ཡོད་རེད། བརྟག་དཔྱད་མ་བྱས་བསྡད་ན་ནི་ཐོན་གྱི་མ་རེད། ད་ཁོ་མཚམས་བཞག་དཔེར་ན་ངས་རྣམ་པ་ཚོ་ལ་ཡ་ཅིག་གི་གསན་གཟིགས་གནང་མཁན་ཚང་མ་ལ་ཡ་ཅིག་གི་དཔེ་མཚོན་བཞག་ན་རྒྱ་གར་ནང་ནས་ཀེ་ར་ལ་མང་ཤོས་ཐོན་གྱི་འདུག་ཀེ་ར་ལ་ཚགས་ཚུད་ཤོས་བརྟག་དཔྱད་བྱེད་མཁན་མང་ཤོས་ཆགས་བསྡད་ཀྱི་ཡོད་དུས་བརྟག་དཔྱད་ག་པར་མང་ང་བྱས་ཡོད་ན། ཨ་ནི་དེ་ལ་ཡང་མང་ང་ཐོན་དགོས། ཨ་ནི་མང་ང་ཐོན་པ་ས་དེ་ལ་སྨན་བཅོས་དེ་ལམ་སང་བྱེད་ཐུབ་པའི་ཉེར་ལེན་ལ་བརྟེན་ནས་ཨ་ནི་མི་གཅིག་གི་སྲོག་སྐྱོན་དང་ཉེན་ཚབས་ཆེན་པོ་ན་ཡ་དེ་གི་དེ་ལ་བཀག་འགོག་ཐུབ་པའི་གི་ཨ་ནི་ཁེ་ཕན་དེ་ཡོད་རེད་ཟེར་བྱས་ནས་དེ་གཅིག་གི་བརྟག་དཔྱད་དེ་མ་བྱས་ནས་བསྡད་ན། ཨ་ནི་ནད་རྟགས་ཐོན་གྱི་མ་རེད་དེ། ཡིན་ནའི་སྐབས་མཚམས་ལ་རེ་ཟུང་ལ་ཛ་དྲག་པོ་ཆགས་པའི་སྐབས་ལ་ཨ་ནི་སྲོག་སྐྱོབ་མ་ཐུབ་པའི་གནས་སྟངས་ཆགས་ཀྱི་ཡོད་པ་སོང་ཙང་སྔ་སང་སང་ནས་ནད་རྟགས་ནད་ངོ་ཟིན་ཐུབ་ན། ཨ་ནི་དེ་ལ་ཡང་སྨན་བཅོས་བྱེད་ཡ་དང་། ཨ་ནི་ཟུར་བཀག་བསྡད་ཡ་དང་གཞན་པ་ལ་མ་བསྐུར་ཡ་དང་ཁོ་ཁེ་ཕན་མང་པོ་བྱས་ཀྱི་ནི་ འཕྲོད་བསྟེན་ལས་ཁུངས་དང་བདེ་ལེགས་སྨན་ཁང་གི་ངོས་ནས་བརྟག་དཔྱད་བྱས་ཏེ་ད་ཕལ་ཆེར་ལོ་གཉིས་གསུམ་ད་ཉི་མ་རྟག་པར་རེ་ཞིག་བྱས་བསྡད་ཀྱི་ཡོད་སོང་ཙང་དེ་ནས་ད་ཁོ་དོན་རྐྱེན་འདྲ་བོ་ཞིག་འདུག་རྩ་བའི་ད་ལྟའི་ཆ་དེ་གཅིག་གནམ་གཤིས་གྲང་ས་ཁག་ལ་དཔེར་ན་རྡ་རམ་ས་ལ་ལ་དྭགས། འདི་གའི་གི་ནང་ལོགས་ལ་ཡ་ཅིག་ཏིས་མང་ང་ཐོན་གྱི་ཡོད་པ་བཟོ་འདྲ་ཅིག་གནམ་གཤིས་འདི་གི་རྐྱེན་བྱས་བྱས་ནས་འོ་དེ་འདྲ་ཞིག་རེད་བྱས་བྱས་ནས་ཞུ་ཡ་ཡིན། ལགས་སེ། ད་ཅིག་ད་ལྟའི་ཆ་ལ་ཡིན་པ་ཡིན་ན་རྡ་རམ་ས་ལ་ཙམ་མ་ཟད་ཡང་ཅིག་ང་རང་ཚོ་བོད་མི་གནས་ཡུལ་ས་གནས་གཞན་པ་ནས་འདུག་ཏོག་དབྱིབས་གཉན་རིམས་ཁྱབ་གདལ་གྱི་གནས་སྟངས་ཅིག་ག་འདྲ་འདྲ་བོ་ཆགས་བསྡད་ཡོད་ན་ས་གནས་གཞན་ཁག་ནང་ལོགས་ལ་ཡ། གཞན་ཁག་འདྲ་བོ་བྱས་ན་ད་ལ་དྭགས་ལ་ད་ལྟའི་ཆ་ལ་19 20ཙམ་ཡོད་རེད། ཨ་ནི་བདེ་སྐྱིད་གླིང་ལ་ཏོག་ཙམ་ཡོད་རེད་མ་གཏོགས་པའི་ཤུགས་ཆེ་རྡ་རམ་ས་ལ་རང་རེད། རྡ་རམ་ས་ལ་དེ་ད་200ཙམ་ཡོད་རེད་བ། དེ་མ་གཏོགས་གཞན་པ་ཚང་མ་ཅིག་19 20ཨེ་འདྲའི་ནང་ལ་བསྡད་བསྡད་ཡོད་རེད། ལགས་ལགས་སེ། ད་དེ་ནི་ད་ལྟ་ང་དཔལ་ལྡན་ལགས་འདི་ཅིག་བཀའ་འདྲི་ཞུ་ཡ། ད་ད་ལྟའི་ཆ་ལ་ཡིན་པ་ན་ད་ལྟ་དཔལ་ལྡན་ལགས་ཀྱིས་གོང་ལ་ཡ་གསུངས་སོང་། བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ལས་ཁུངས་ཁག་གི་སྲི་ཞུ་བའི་ཁྲོད་ལ་ཡ་ད་ད་ལྟ་ནད་གཞི་དེ་ཅིག་ག་ལ་གང་འཚམ་ཅིག་ཕོག་བསྡད་ཡོད་རེད། ལྷག་པར་དུ་རྡ་རམ་ས་ལ་ནང་ལོགས་ལ་ཡ་མང་པོ་ཆགས་བསྡད་ཡོད་དུས་ད་ལྟ་ཅིག་ད་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བའི་ནང་ལོགས་ལ་ཡ་ད་ལྟ་ནད་གཞི་ཕོག་བསྡད་ཡོད་པ་འདིའི་གི་གྲངས་ཀ་འདི་ད་དུང་ཅིག་མང་རུ་མ་འགྲོ་ཡ་ལ་ཡ་སྔོན་འགོག་རེད། ད་ག་ནང་བཞིན་ད་ལྟ་ནད་པ་ཡོད་བཞིན་པ་འདི་གས་ལ་ཡ་ལྟ་རྟོག་གནང་ཡ་འདི་གས་ཆ་ཚང་གི་ད་རྐང་འགན་འདི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་བཞེས་གནང་དགོས་ཡོད་དུས་ཡང་རྣམ་པ་ཚོའི་ངོས་ནས་ད་ཅིག་འདི་ལ་ཡ་གདོང་ལེན་མ་སོང་ན་ག་འདྲ་འདྲ་བོ་ཞིག་གནང་གི་ཡོད་ན། ད་རྩ་བའི་ང་ཚོ་ད་ལས་ཁུངས་ཚང་མའི་ནང་ལོགས་ལ་ཡ་contact tracing teams བྱས་བྱས་ནས་ཅིག་གི་འབྲེལ་གཏུག་རྩད་གཅོད་བྱེད་མཁན་ལས་བྱེད་ད་སོ་སོ་ལས་ཁུངས་ནང་ལ་ཡོད་བསྡད་པ་རེད། ད་འདི་གི་དབུས་ན་ཡ་ད་འགན་འཁྱེར་མཁན་ལྟེ་བ་དེ་འཕྲོད་བསྟེན་ལས་ཁུངས་ཀྱི་ད་ནར་སི་གཉིས་ཀྱི་འགན་འཁྱེར་བྱས་ནས་ཨ་ནི་ཉིན་རེ་ཉིན་རེ་ལ་ཡ་གཅིག་ནད་རྟགས་ཐོན་མཁན་དེ་འདྲས་མི་འདུག་བས། ཨ་ནི་བརྟག་དཔྱད་བྱས་ལམ་སང་ནད་རྟགས་ཐོན་པ་དང་ལམ་སང་བརྟག་དཔྱད་བྱས་བཅུག་ཡ་དང་དེ་འདྲས་བྱས་བྱས་ནས་དཔེར་ན་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་འདྲ་བོ་ཅིག་ན་ཉི་མ་རྟག་པར་རེ་བཤད། ཁོ་རང་ཚོ་འབྲེལ་གཏུག་རྩད་གཅོད་ཚོགས་ཆུང་ངོས་ནས་ད་དེ་བ་ལ་ཡ་གཟུགས་པོ་མ་བདེ་བ་མི་འདུག་བས་ཅིག་སྣ་ཆུ་འདོན་མཁན་མི་འདུག་བས་དེ་བ་ལ་ཡ་ཅིག་མིད་པ་ཚ་བསྡད་མཁན་མི་འདུག་བས་ཉི་མ་རྟག་པར་རེ་ཞིག་བརྟག་དཔྱད་བྱས་བྱས་ནས་དེའི་གི་སྙན་ཐོ་བཟོ་འདྲ་བོ་དེ་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་ད་འགན་འཁྱེར་མཁན་ཚོ་ལ་ཡ་ཕུལ་བྱས་ནས་དེ་འདྲས་ཞིབ་འཇུག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་ལ། ད་འདི་ད་ད་ལྟ་དཔེར་ན་ད་ལྟའི་ཆ་འདྲ་བོ་བྱས་ན། ད་བོད་མིའི་སྒྲིག་འཛུགས་ཀྱི་སྔོན་མ་ནས་ང་ཚོ་ད་དབུས་སྣེ་ལེན་ཁང་འདི་ཨ་ནི་ཏོག་དབྱིབས་གཉན་རིམས་19གསོ་བྱེད་ཁང་ལ་ཡང་ངོ་བོ་བསྒྱུར་བ་རེད། བསྒྱུར་བྱས་རྗེས་ད་ནི་ནད་རླབས་དང་པོ་ལ་ཡིན་ན་ཅིག་ནད་པ་140དེ་ལ་ཡང་སྨན་བཅོས་བྱས་པ་རེད། ཨ་ནི་ད་ནི་ནད་རླབས་གཉིས་པའི་སྐབས་ལ། ད་ད་ནིང་ལབ་དགོས་རེད་བ། ད་ད་ནིང་སྤྱི་ཟླ་གསུམ་པ་གཉིས་པ་གསུམ་པ་དེ་བ་ནས་ནད་རླབས་གཉིས་པ་སྐབས་ལ་ཡང་ཨ་ནི་གཉིས་པ་གསུམ་པ་བཞི་པ་ནང་ལོགས་ཡིན་ན་མི་1172རྡ་རམ་ས་ལ་ལ་ཡ་ནད་པ་འདུག་སེ་བྱུང་བ་རེད། དེ་གའི་དེ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་གཅིག་ཕ་གི་ལ་ཐོན་སོང་ལབ་ན་དེའི་གི་ནང་མི་ཡིན་ན་རེད། དེའི་གི་བཟའ་ཟླ་བུ་ཕྲུག་ཡིན་ན་རེད། ཨ་ནི་ཁོང་ཚོ་དེ་གའི་དེ་འདྲའི་གསོ་བཅོས་ཁང་ལ་ཡོང་ཆ་ཚང་དྲག་དྲག་བར་དུ་ཡ་ཕ་སོ་སོའི་ལས་ཤག་ལ་ཡ་ཕེབས་ཆོག་གི་ཡོད་མ་རེད། ཨ་ནི་ཕ་དེ་ལ་ཡ་སྨན་བཅོས་བྱེད་ཡ་གི་མཐུན་རྐྱེན་དེ་ཡང་བདེ་ལེགས་སྨན་ཁང་གི་ཌོག་ཊར་དང་ཨ་ནི་སྨན་གྱི་ཡོ་བྱད་དང་མྱུར་སྐྱོབ་ཀྱི་ད་ལྟ་ནད་པ་དབོར་འདྲེན་གྱི་སྣུམ་འཁོར་དང་སྨན་རྩིས་ཁང་གི་ཨ་ནི་སྨན་རྩིས་ཁང་གི་ཨེམ་ཆི་སྨན་སྤྲོད་པ་དེ་ཆ་ཚང་ཡོད་དུས་བོད་སྨན་དང་རྒྱ་སྨན་གཉིས་ཆ་ཟུང་འབྲེལ་གྱི་ཐོག་ནས་ཡང་གསོ་བཅོས་བྱས་ནས་ཨ་ནི་ཆ་ཚང་གཟུགས་པོ་འཐུས་ཚང་བ་དྲག་ཚར་བའི་རྗེས་ལ་གཞི་ནས་ཡང་སོ་སོའི་གི་ལས་ཤག་ལ་ཡང་ལོག་ཡ་དང་ཨ་ནི་དེ་ནས་ཨ་ནི་ལས་ཀ་ལ་ཡང་ཞུགས་ཡ་འདུག་བྱས་ཙང་ད་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་འདྲ་བོ་བྱས་ན་དེ་ད་ད་ནི་ནས་སུ་ང་ཚོ་འདི་ལས་ཀ་རང་བྱས་ནས་ཡོང་གི་ཡོད་དུས་ད་ལོ་ཡིན་ན་དེ་ལས་དོ་ནན་བྱས་ཙང་ད་ད་ནིང་དུ་བ་ཡང་རེ་ཟུང་རེ་ཟུང་ལས་ཤག་སོ་སོ་ལ་ཡ་གཅིག་པོ་ཡིན་པ་བྱས་ཨ་ནི་ཆབ་གསང་ཁྲུས་ཁང་ནང་ལོགས་ཡོད་ན་ནང་ལ་བསྡད་བཅུག་པ་དེ་འདྲ་བྱུང་ཡོད་རེད་ངོ་མ། ད་ལོའི་ཆ་ལ་འདྲ་བོ་བྱས་ན་ད་སུ་གཅིག་གང་ལྟར་སྒོ་དྲུང་ཆེ་ནས་བྱས་ད་ཕ་སུ་བར་དུ་ཐོན་གྱི་ཡོད་ན་ཆ་ཚང་མར་འགྲོ་ཡ་མ་གཏོགས་པའི་ཨ་ནི་བསྡད་ཡ་གི་བསམ་བློ་དེ་སུ་གཅིག་ལ་ཡ་མེད་པ་བཟོས་བྱས་ད་ཆ་ཚང་འདྲ་བོ་ཞིག་དེ་སླེབས་བསྡད་ཡོད་རེད། ད་ལྟ་ད་སྔོན་མ་ཐོན་མཁན་ཚོ་དྲག་ནས་ཡར་ལོག་ཚར་བ་རེད། ཨ་ནི་ད་ལྟ་ད་གསར་པ་ཐོན་ཡོང་མཁན་ཚོ་ག་ལེ་ག་ལེ་དེ་སླེབས་བྱས་ནས་ཨ་ནི་གསོ་བཅོས་ཉི་མ་བདུན་འདི་དེ་ལ་ཡ་གསོ་བཅོས་བྱེད་བཞུགས་ཡ་འདུག་བྱས་བྱས་ནས་ང་ཚོ་སྔོན་འགོག་གི་ལས་ ལས་གཞི་འདུག་སེ་བྱེད་ཀྱི་ཡོད་ཞུ་ཡ་ཡིན། ད་རེས་ད་ལྟ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གང་གི་ནང་ལོགས་ནས་ད་ལྟ་ད་ཅིག་ལས་བྱེད་ཁྲོད་ལ་ཡ་ད་ལྟ་ནད་གཞི་དེ་ཕོག་པ་ག་ལ་གང་འཚམ་བྱུང་ཡོད་དུས། ཡང་འདིའི་ནང་ལོགས་ནས་སྤུ་གུ་ཆུང་བ་ག་ལ་གང་འཚམ་ཅིག་ལ་ཡང་ད་ག་ནང་བཞིན་ནད་གཞི་དེ་ཕོག་བྱས་ད་ལྟ་འདུག་སེ་ད་དབུས་སྣེ་ལེན་ཁང་གི་གཉན་རིམས་གསོ་བཅོས་ཁང་ནང་ལོགས་ལ་ཡ་ཁོ་རང་ཚོ་ཟུར་བཀག་ནང་ནས་བཞུགས་བཞིན་པ་ཡིན་དུས། ཡང་སྤུ་གུ་ཆུང་བ་ནང་ལོགས་ལ་མཚོན་པ་ཡིན་ན་ཅིག་སྔོན་ཁབ་གཉིས་ཀ་ཐོབ་མེད་དུས་ཁོ་རང་ཚོའི་གནས་སྟངས་དེ་ག་འདྲ་འདྲ་བོ་ཆགས་བསྡད་ཡོད་ན། རེད་ལ། ད་ད་ལྟ་དཔེར་ན་བོད་མིའི་སྒྲིག་འཛུགས་འདྲ་བོ་བྱས་ན་ལས་བྱེད་400་ཙམ་ད་དེ་ལ་ཡོད་པ་ནང་ནས་ད་ཆ་ཚང་འདྲ་བོ་ཅིག་བརྟག་དཔྱད་གྲུབ་འགྲོ་གི་རེད། བརྟག་དཔྱད་གྲུབ་པའི་ནང་ནས་གྲུབ་ཚར་བ་དེའི་ནང་ལོགས་ལ་ལས་བྱེད་48་ཅིག་ནད་རྟགས་འདུག་སེ་ཐོན་པ་རེད། ཨ་ནི་དེ་ནང་ནས་སྤུ་གུ་ཆུང་བ་འདྲ་བོ་བྱས་ན་དཔེར་ན་ང་ཚོའི་དཔེ་སྟོན་སློབ་གྲྭ་གི་ནང་དང་པོ་དང་པོ་འདུག་བ་སྤུ་གུ་གཅིག་གཉིས་ཅིག་ལ་ཡ་ནད་རྟགས་ཐོན། ཨ་ནི་དེ་གི་ཀོན་ཊེག་ཊེ་རེ་སིང་ད་ཁོ་འཛིན་གྲྭ་གང་ཚང་གང་ཚང་འགྲོ་གི་རེད་བ། སྙིང་རྗེ། འབྲེལ་གཏུག་ཆགས་དུས་ཨ་ནི་དེ་ཚང་མ་བརྟག་དཔྱད་བྱེད་དུས་ཡང་སྤུ་གུ་17་ཞིག་འདུག་སེ་ཐོན་པ་རེད། ཡིན་ན་ད་ཐོན་པ་ཙམ་རེད་མ་གཏོགས་ངས་ད་ཅི་གོང་དུ་ཞུས་པ་ནང་བཞིན་ད་དེ་ངའི་ནང་ནས་ད་ལོའི་ལོ་གི་ནད་རླབས་འདི་ལ་ཅིག་ཨོག་སི་ཇན་བཏང་དགོས་ཡ་ད་ཨ་ནི་འདི་ནས་བརླག་མ་ཚར་ནས་རྒྱ་གར་སྨན་ཁང་ལ་བཏང་དགོས་ཡ་ད་ད་ལྟ་བར་དུ་ཅི་ཡང་བྱུང་ཡོད་མ་རེད། ད་ཁ་སང་ཉེ་ཆར་བར་དུ་ང་ཚོ་སྣེ་ལེན་ཁང་ལ་ཅིག་ད་གངས་སྐྱིད་ཀྱི་ལས་བྱེད་རེད། དེ་ག་ནང་བཞིན་ཅིག་རྡ་རམ་ས་ལ་གི་ད་ས་ཁུལ་ག་ས་ག་ནས་ད་ནད་པ་80་ཡོད་རེད། དེའི་ནང་ད་ལྟ་ནད་པ་30་སོ་གྲངས་ཟེར་ཅིག་ད་མར་དྲག་ནས་མར་ནང་སོ་སོ་མདང་དགོང་དགོང་དག་བར་དུ་བཏང་པ་རེད། ཨ་ནི་མདང་དགོང་དགོང་དག་ད་ཕལ་ཆེར་ནད་པ་50་ང་གྲངས་ཤིག་ཡོད་རེད། དེ་ད་དེའི་ནང་ལོགས་ནས་ད་རིང་སང་ཉིན་ཡང་20་རྩ་གྲངས་སུ་མར་འགྲོ་ཆགས་ཀྱི་རེད། བྱས་ཙང་ད་ཁོ་ཉི་མ་གི་ཐིམ་ཨ་ནི་ན་ཚ་ནད་རྟགས་གང་ཡང་མེད་ན་ད་ཁོ་མར་བཏང་གི་བཏང་གི་བྱེད་ཀྱི་ཡོད་རེད་བ། ཨ་ནི་ད་རིང་ད་ཡང་12་13་ཅིག་ཡར་ཐོལ་པ་སླེབས་ཀྱི་ཡོད་སོང་ཙང་། 60་70། 60་70་དེའི་ནང་ལོགས་ལ་ཡ་གསོ་བཅོས་ཁང་ནང་ལོགས་ལ་སྨན་བཅོས་བྱས་ནས་བསྡད་ཀྱི་ཡོད་དུས། ད་ལོའི་ལོ་ལ་ད་ཅིག་མིད་པ་ཚ་གི་འདུག་ལབ་མཁན་འདྲ་བོ་དང་སྣ་ཆུ་ཏོག་ཙམ་ཐོན་གྱི་འདུག་ལབ་མཁན་དེ་རེ་ཟུང་རེ་ཟུང་ཡོང་གི་འདུག་བ། མགོ་ན་གི་འདུག་ལབ་ཡ་དང་མིག་རིལ་ན་གི་འདུག་ལབ་ཡ་དང་སྐེད་པ་ན་གི་འདུག་ལབ་ཡ་འདྲ་བོ་དང་། ཨེ་འདྲ་ཨ་ནི་སྟོད་ཁོག་ན་གི་འདུག་ལབ་ཡ་འདྲ་ད་དེ་ཏིས་ཏིས་ཡོང་གི་འདུག་མ་གཏོགས་དེ་འདྲའི་གི་ཛ་དྲག་པོ་གི་གནས་སྟངས་དེ་སུ་གཅིག་ལ་བྱུང་མི་འདུག་ཨ་ནི་ད་ལྟ་དཔེར་ན་ང་ཚོ་དེ་ལས་ཀ་བྱེད་མཁན་ནར་སི་གཉིས། ཌོག་ཊར་གཅིག་ཨ་ནི་བོད་ཀྱི་སྨན་རྩིས་ཁང་གི་ཨེམ་ཆི་ལགས་གཅིག་ཁོང་ཚོ་དཔེ་ཡག་པོ་གནང་གི་འདུག་ད་དྲང་པོ་ཞུས་ན་ཅིག་གི་ཧུར་ཐག་བྱས་བྱས་ནས་བྱེད་ཀྱི་ཡོད་དུས། དེ་ལ་ཡང་ཨོག་སི་ཇན་བཏང་དགོས་ཡ་གི་ནད་པ་གཅིག་རང་གཅིག་ལ་ཏོག་ཙམ་བྱུང་ཤག་ཁོ་རང་སྙིང་རྗེ་རྒྱབ་ལྗོངས་དེ་ཊི་བི་ནད་པ་རེད་འདུག་ཨ་ནི་ཊི་བི་ནད་པ་དང་པོ་རེད། ད་ཊི་བི་ན་བཞིན་པ་ཡིན་དུས་དེ་གློ་བ་དེ་ཏོག་ཙམ་སྐྱོ་པོ་ཡོད་རེད་བ། བྱས་བྱས་ན་ཁོ་རང་ལ་ཨོག་སི་ཇན་ཏོག་ཙམ་ཅིག་བཏང་དགོས་ཁེལ་ཤག་མ་གཏོགས་ཁོ་ཡང་ད་ལྟ་བདེ་པོ་ཐང་པོ་རེད། ལགས་ལགས་སེ། ཉེ་བའི་ཆར་ལ་ཡ་ད་ལྟ་ཧི་མ་ཅལ་མངའ་སྡེ་ནང་ལོགས་ལ་ཡ་ད་ཅིག་མཚན་མོ་ཕྱི་ལ་ཡ་ཐོན་མ་ཆོག་པ་རེད། ད་ག་ནང་བཞིན་ད་ཅིག་ལས་ཁུངས་ཁག་ལ་ཡིན་པ་ཡིན་ན། ལས་བྱེད་ཅིག་50%་ལས་ལས་བྱ་ཞུགས་མ་ཆོག་པའི་གི་དམ་དྲག་གི་བཀོད་ཁྱབ་ལམ་སྟོན་གསར་པ་དེ་འདྲས་ཁ་ཤས་ཅིག་ཕེབས་ཡོད་དུས། ཡང་ཅིག་རྣམ་པ་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་འདི་ལ་གཞིགས་པའི་གི་ཅིག་མ་འོངས་ལས་དོན་ག་རེ་འདྲ་བོ་ཅིག་གནང་ཡ་འཆར་གཞི་འདྲ་བོ་ཅིག་ཡོད་ན་བཀའ་འདྲི་ཞུ་ཡ་ཡིན་ལགས། ལགས་རེད། ད་གཙོ་བོ་དཔལ་ལྡན་བཀའ་ཤག་གིས་ཕལ་ཆེར་ཁ་སང་རེས་གཟའ་པ་སངས་ཉིན་མོ་དེ་ཐུགས་ཐག་བཅད་པ་རེད། ད་ལྟ་རྒྱ་གར་གྱི་50་50་ལབ་ཡ་མངའ་སྡེ་གཞུང་གི་དོན་ཡ་དེ་ད་མདང་དགོང་ཁ་སང་ད་ཉི་མ་གཅིག་གཉིས་ཀྱི་སྔོན་མ་ཡིན་པ། དཔལ་ལྡན་བཀའ་ཤག་ངོས་ནས་དེ་ལས་ཉི་མ་གསུམ་བཞི་ཅིག་སྔོན་ལ་བོད་མི་སྒྲིག་འཛུགས་ཀྱི་ལས་ཁུངས་ཡོངས་སུ་རྫོགས་པ་གཟའ་ཟླ་བ་མིག་དམར་གཟའ་པ་སངས་སྤེན་པ་ཉི་མ་དེ་གུང་སེང་ཡིན་པ་བྱས། ཟླ་བ་མིག་དམར་ཨ་ནི་ལས་བྱེད་ཚང་མ་བརྟག་དཔྱད་ཚར་ཚར་བར་དུ་ཨ་ནི་ལས་ཁུངས་ཚོགས་མ་དགོས་བྱས། ད་ད་ལྟ་བརྟག་དཔྱད་ཀྱི་གྲུབ་འབྲས་དེ་ད་དུང་ལས་བྱེད་ཕྱེད་ཀ་གི་ཐོན་རྒྱུ་དེ་ཡོད་སོང་ཙང་། ཨ་ནི་ད་རིང་ཡང་ལྷག་པ་དེ་ལ་ཡང་ཨ་ནི་བར་གསེང་བཞག་ཨ་ནི་ད་རིང་དགོང་དག་སུ་ད་འདི་ཐོན་གྱི་རེད་པ། ག་རེ་ཟེར་བ་རེད། གྲུབ་འབྲས་དེའི་ནང་ལོགས་ལ་ད་རེ་ཟུང་རེ་ཟུང་ཡོང་གི་རེད། དེ་གས་དེ་ཚུར་སྐྱེལ་ཚར་བའི་རྗེས་ལ་ཨ་ནི་50་50་བྱས་བྱས་ནས་ཨ་ནི་ལས་ཁུངས་ནང་ལོགས་ལ་བཅར་དགོས་མཁན་གྱི་ལས་བྱེད་50་བྱས། ད་ཡིན་ནའི་དེའི་ནང་ལོགས་ནས་རྩིས་ཁང་གི་རྩིས་འགན་འཁུར་མཁན་དེ་ཚོ་ཤུགས་ཆེ་ཉི་མ་རྟག་པར་བཅར་དགོས་ཀྱི་ཡོད་པ་བྱས། ག་རེ་ཟེར་ན་རྩིས་དང་འབྲེལ་བ་དེ་གས་དེ་ལས་ཀ་རྟག་པར་ཡོད་ཡོད་རེད་པ། བྱས་ཙང་དེ་གས་དེ་ད་དཔལ་ལྡན་བཀའ་ཤག་ངོས་ནས་ལམ་སྟོན་འདུག་སེ་ཕེབས་བསྡད་ཡོད་པ་སོང་ཙང་། ད་ལྟའི་ཆ་ལ་ང་ཚོ་ད་ག་རེ་ཟེར་དགོས་རེད། ནད་སྐྱོབ་ཀྱི་ཆེད་དུ་གཟའ་ཟླ་བ་མིག་དམར་ལྷག་པ་དེ་རིང་ཉི་མ་གསུམ་འདི་འདུག་སེ་བར་གསེང་བཞག་ཡོད་རེད་ཞུ་ཡ་ཡིན། དྲི་བ་མཐའ་མ་ཅིག་འདི་ཅིག་བཀའ་འདྲི་ཞུ་ཡ་ཡིན། ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་ང་རང་ཚོ་བཙན་བྱོལ་ནང་གི་བོད་མི་འདི་གས་ཅིག་རྒྱ་གར་རྒྱལ་ཡོངས་ནང་གི་མངའ་སྡེ་འདྲ་མིན་ནང་ལོགས་ལ་ཡ་ཁ་འཐོར་ནས་འདུག་བཞུགས་གནང་ཡོད་དུས། ཅིག་ ད་ལྟ་དུས་སུ་ད་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ཡ་ད་ལྟ་ཁྱབ་གདལ་འགྲོ་བཞིན་པའི་གི་ཏོག་དབྱིབས་གཉན་རིམས་ལས་ལྷག་པར་དུ་ད་ལྟ་ཨོ་མི་ཀྲོན་ཞེས་པའི་གི་ནད་དུག་གསར་པ་འདི་ཡིན་པ་ཡིན་ན་ཁོ་དམིགས་བསལ་གྱི་འགོས་ཁྱབ་ཤུགས་ཆེན་པོ་ཅིག་ཡོད་དུས། འདི་ལ་གཞིགས་པའི་གི་རྣམ་པ་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ང་རང་ཚོ་ད་རྒྱ་གར་ནང་ལོགས་ལ་ཡིན་གནས་བཞུགས་བོད་མི་ཚོ་ལ་ཡ་དམིགས་བསལ་ལམ་སྟོན་རེ་བརྡ་ལན་ག་འདྲ་ཞུས་ན། ལགས་སོ། ད་རྩ་བའི་ང་ཚོ་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཛ་དྲག་ལས་དོན་ཚོགས་ཆུང་ངོས་ནས་སྤྱི་ཟླ་11ནས་ད་ང་ཚོ་འདིའི་ལས་དོན་ཐོག་ལ་ཡ་ས་གནས་འགོ་འཛིན་ཆ་ཚང་ཨ་ནི་དྲ་ཐོག་ལ་ཡ་ལམ་སྟོན་ཞུས་རྗེས་ད་ཨོ་མི་ཀྲོན་རེད། དེ་ག་ནང་བཞིན་གཅིག་གི་སུ་ཊར་བཙོང་ནས་ལོག་མཁན་རེད། ཨ་ནི་ཕྲུ་གུ་སློབ་གྲྭ་གུང་སེང་ལོག་འགྲོ་མཁན་རེད། ཕྱི་རྒྱལ་ནས་གུང་སེང་ཡོང་མཁན་རེད། དེ་གའི་གི་བརྒྱུད་རིམ་དེ་གའི་འདི་གི་ཐོག་ལ་ཡ་ཨ་ནི་ས་གནས་ས་ཐོག་ལ་ཡ་བྱེད་དགོས་ཡ་གི་ལམ་སྟོན་དེ་དང་མཉམ་དུ་ཨ་ནི་ཕྲུ་གུ་ལོ་15ནས་18བར་དུ་ཁབ་རྒྱག་ཡ་གི་ལམ་སྟོན་དེ་ས་གནས་འགོ་འཛིན་སྨན་ཁང་འགན་འཛིན་སློབ་གྲྭ་ཕལ་ཆེར་ལྔ་བཅུ་ང་གྲངས་ཅིག་གི་སློབ་སྤྱི་དང་དབུ་འཛིན། ཨ་ནི་དེ་ག་ནང་བཞིན་དགོན་པ་ཆེ་ཁག་ཁག་གི་མཁན་རིན་པོ་ཆེ་དང་ཕྱག་མཛོད་རྣམ་པ་ཚང་མའི་མཉམ་དུ་ང་ཚོ་གྲོས་བསྡུར་བྱས་ནས་ཨ་ནི་ད་ས་གནས་སོ་སོ་ལ་ཡ་ལས་དོན་འགོ་ཚུགས་ཟིན་པ་རེད། བྱས་ཙང་འདི་གའི་འདི་ད་ང་ཚོའི་ངོས་ནས་གལ་ཆེན་པོ་ག་རེ་རེད་ཟེར་ན་བརྟག་དཔྱད་བྱེད་ཡ་དེ་གལ་ཆེན་པོ་ཤོས་དེ་རེད། ག་ཟེར་ན་བརྟག་དཔྱད་མ་བྱས་བར་དུ་དཔེར་ན་ང་འདྲ་བོ་བྱས་ན་ད་ལྟ་ག་གེ་ན་གི་མི་འདུག་ག་མདང་དགོང་ཁ་སང་ངས་བརྟག་དཔྱད་བྱས་མེད་ན་ཕལ་ཆེར་ང་ད་ལྟ་ལས་ཁུངས་ནང་ལས་ཀ་བྱེད་བསྡད་ཡོད་ཀྱི་རེད། ད་ངས་མང་ཐག་ཆོད་ཅིག་ཕར་བསྐུར་བཞག་ཀྱི་རེད། བྱས་ཙང་ད་འདི་ཡིན་དུས་སྐབས་ལ་ཁོ་བརྟག་དཔྱད་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་སོ་སོ་འདྲ་བོ་བྱས་ན་འདི་ན་ཚ་དེ་ཡོད་པའི་ཐོག་ལ་ཡ་ཛ་དྲག་ལ་མ་ཆགས་ཡ་གི་ཁེ་ཕན་དེ་གཅིག་བྱས། འདིའི་མཉམ་དུ་གཞན་པ་ལ་འགོས་ཁྱབ་དང་མ་བཏང་ཡ་གི་ཁེ་ཕན་དེ་ཡོད་པ་སོང་ཙང་བརྟག་དཔྱད་བྱེད་ཡ་དེ་གལ་ཆེ་ཤོས་དེ་རེད། ང་ཚོ་ཚང་མ་ནད་ཡམས་གཅིག་ལ་ཡ་མཐོང་རྒྱུ་རྩ་བ་ཉིད་ནས་མེད་མཁན་ཐོས་རྒྱུ་རྩ་བ་ཉིད་ནས་མེད་མཁན་གྱི་དེ་འདྲའི་གཅིག་ལ་ཁ་གཏད་བཅག་གི་ཡོད་དུས་ཚང་མའི་ངོས་ནས་མཉམ་རུབ་མ་བྱས་ན། མཐོང་རྒྱུ་ཐོས་རྒྱུ་མེད་མཁན་འདི་ཁྱོད་ལ་ཡོད་དང་ང་ལ་ཡོད་ཀྱི་རྩད་གཅོད་དེ་རྩ་བ་ཉིད་ཐུབ་ཐབས་མེད་པ་ཅིག་རེད། བྱས་ཙང་ཚང་མའི་ངོས་ནས་མཉམ་རུབ་ཀྱི་ཐོག་ལ་ས་གནས་ས་ཐོག་གི་སྒྲིག་གཞི། ས་གནས་འགོ་འཛིན་དང་སྨན་ཁང་འགན་འཛིན་གཙོས་པའི་ཨ་ནི་ཛ་དྲག་ཚོགས་ཆུང་གིས་ག་འདྲས་ཅིག་སྒྲིག་གཞི་གཏན་འབེབས་བྱེད་ཀྱི་ཡོད་ན། སྒྲིག་གཞི་འདི་གའི་དེ་འཁུར་ཡག་གི་ཐབས་ལམ་ལ་མཉམ་རུབ་བྱེད་རོགས་བྱེད་ཅེས་བྱས་དེ་འབོད་སྐུལ་ཞུ་ཡ་ཡིན། ལགས་ལགས་སོ་དཔལ་ལྡན་ལགས། ད་ངའི་ངོས་ནས་བཀའ་འདྲི་ཞུ་ཡ་ད་རང་འགྲོ་ཅི་ཡིན། ང་ཚོ་དུས་ཚོད་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ལགས་སོ།